Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ད་ལྟ་བོད་ལ་རེས་གཟའ་པ་སངས་དགོང་དྲོ་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ། དབུས་བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀྱིས་བོད་ཀྱི་མང་གཙོའི་དུས་ཆེན་ཐེངས་56་པ་མཛད་སྒོ་གཟབ་རྒྱས་ཀྱི་ངང་སྲུང་བརྩི་གནང་བ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གླིང་ཆེན་ཨེ་ཤི་ཡའི་ཡུལ་གྲུ་ཁག་ནས་བཞུགས་སྒར་ལ་ཆེད་བཅར་ཞུས་པའི་དད་ལྡན་པ་རྣམ་པ་ལ་ཆོས་འབྲེལ་གྲུབ་པ། ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་རིའི་སྲིད་འཛིན་གྱི་ལས་ཐོག་ནས་ཨེ་ཤི་ཡའི་ཕྱོགས་སུ་འཚམས་འདྲི་མཐའ་མ་དབུ་འཛུགས་གནང་ཡོད་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་འཕྲལ་ཕུགས་ཀྱི་བདེ་དོན་ཐད་དགོངས་གཞི་རྒྱ་ཆེའི་འོག་བོད་པའི་མང་གཙོའི་ཆབ་སྲིད་ལམ་སྲོལ་སྲོལ་གཏོད་མཛད་དེ། མི་ལོ་56་སོང་བ་དབུས་བོད་མིའི་སྒྲིག་འཛུགས་གཞུང་མང་ཡོངས་ཀྱིས་དེ་རིང་རྒྱ་གར་རྡ་རམ་ས་ལར་མཛད་སྒོ་གནང་འདུག། ཕྱི་ཟླ་9་པའི་ཚེས་2་ནི་བོད་ཀྱི་མང་གཙོའི་དུས་ཆེན་གྱི་ཉིན་མོ་རེད། དེ་རིང་ཕྱི་ལོ་2016་ཕྱི་ཟླ་9་པའི་ཚེས་2་རེས་གཟའ་པ་སངས་སྔ་དྲོ་རྒྱ་གར་རྡ་རམ་ས་ལར་བཙན་བྱོལ་ལ་ཡོད་པ་དབུས་བོད་མིའི་སྒྲིག་འཛུགས་གཞུང་མང་ཡོངས་ཀྱིས་བོད་ཀྱི་མང་གཙོའི་དུས་ཆེན་ཐེངས་56་པ་སྲུང་བརྩི་ཞུས་གནང་ཞིང་། བོད་མི་མང་གིས་འོས་འདེམས་ཞུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གཉིས་ཀྱིས་བོད་མི་དང་གྲོགས་པོ་ཡོངས་ལ་མཛའ་བརྩེའི་འཚམས་འདྲི་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གནང་། བོད་མི་ཡི་མང་གཙོ་ལམ་བཟང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་མི་ལོ་60་ཉེ་བའི་རིང་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་མཛད་པའི་བཀའ་དྲིན་ཉག་གཅིག་ལ་བྱུང་བ་ཞིག་ཡིན་པས། དེ་རིང་མང་གཙོ་དུས་ཆེན་གྱི་གོ་སྐབས་འདི་བརྒྱུད། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་བླ་ལྷག་ཏུ་ཆེ་ཆེ་ཆེ་ཞུ་རྒྱུ་དང་། མི་ལོ་56་གོང་དེ་རིང་གི་ཉིན་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རང་གིས་འོས་འདེམས་ཞུས་པའི་འཐུས་མི་བསྐོ་བཞག་གནང་ཐུབ་པ་གནང་སྟེ་བོད་པའི་ཆབ་སྲིད་ལམ་ལུགས་མང་གཙོར་བསྒྱུར་གནང་ཡོད་པ་དང་། ད་ཆ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་པ་ཆགས་པའི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དེ་རིང་མང་གཙོའི་དུས་ཆེན་གྱི་གསུང་བཤད་ནང་། དེ་ཡང་དམངས་གཙོའི་ལམ་སྲོལ་སྲ་བརྟན་དང་ཡར་རྒྱས་ཡོང་མིན་ནི་མང་ཚོགས་ཀྱི་བསམ་བློའི་གནས་ཚད་དང་། སྤྱི་དོན་ཐོག་སེམས་ཁུར་དང་ཕྱར་གྲུ་མཉམ་འདེགས་བཅས་ལ་རག་ལས་སྟབས། ཡང་བོད་མི་མང་གིས་འདེམས་བསྐོ་ཞུས་པའི་སྲིད་སྐྱོང་གིས་རྒྱ་ནག་གཞུང་ལ་གསུང་འཕྲིན་གནང་གསལ་དུ། ཉིན་ཤས་གོང་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་བརྗེ་བསྒྱུར་བྱས་ཡོད། བོད་ཁྱོན་ཡོངས་ནང་ཞི་བདེ་ལྷིང་འཇགས་ཡང་དག་པ་ཞིག་ཡོང་བར། འགོ་ཁྲིད་འཕོ་འགྱུར་བཏང་བ་ཙམ་མ་ཡིན་པར་བོད་མིའི་ཐོག་མི་སྤྱོད་ལས་འདས་པའི་མཁྲེགས་འཛིན་དང་། དྲག་གནོན་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་པ་མཚམས་འཇོག་དགོས། བོད་དོན་དཀའ་རྙོག་སེལ་ཐབས་བྱ་རྒྱུ་ཡི་དུས་ལ་བབ་ཡོད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ཐབས་ལམ་ཡག་ཤོས་ཡིན་པ་དང་། བོད་ཀྱི་གནད་དོན་གྲོས་མོལ་གྱི་ལམ་ནས་ཐག་གཅོད་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་འབྲེལ་མོལ་མུ་མཐུད་ཡོང་ཆེད་འབད་བརྩོན་སྔར་ལྷག་ཞུ་རྒྱུ་ཡིན། རྒྱ་ནག་གཞུང་གི་འོག་ཏུ་བོད་པའི་གཞི་རྩའི་རང་དབང་རྡོག་རོལ་ཅི་ཆེ་འགྲོ་གི་ཡོད་པའི་ཐུགས་འཚབ་དང་བཅས་སྤྱི་འཐུས་ཀྱི་གསུང་བཤད་ནང་བོད་པའི་མང་གཙོ་ནི་ད་ལྟའི་སྐབས་འདིར་མང་གཙོ་གཞན་དང་མི་འདྲ་བའི་ཐུགས་འགན་ཞུ་རྒྱུ་ཞིག་ཡོད་པ་གསུངས་པར། བོད་མིའི་དམངས་གཙོའི་འཕེལ་རིམ་དང་འབྲེལ་བའི་གལ་ཆེའི་གནད་དོན་བསྐྱར་ནན་ཞུ་རྒྱུ་ཞིག་ལ། བར་ལམ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྐབས། ད་ལྟ་བོད་དུ་བོད་མིའི་གནས་བབ་ཇི་འདྲ་ཞིག་གི་ཐོག་གནས་ཡོད་པ་དང་། བོད་མིའི་རང་ཆས་སུ་ཡོད་པའི་གཤིས་ལུགས་བཟང་པོ་མི་ཉམས་རྒྱུན་འཛིན་བྱ་གལ་སོགས་ལ་བསམ་ཤེས་མ་ཐུབ་པར། རྒྱལ་སྤྱིའི་ནང་རང་དབང་རང་བཙན་ཆ་ཚང་ཡོད་པའི་དམངས་གཙོའི་རྒྱལ་ཁབ་སྟོབས་ལྡན་དག་གི་ལད་མོར་ཐལ་ནས། ཕྱོགས་གང་ས་ནས་འཐེན་རྩོད་ཀྱི་རྣམ་པ་གང་འཚམ་བྱུང་སྟེ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཕམ་དང་ཐུགས་དོགས་ཚབས་ཆེན་བྱུང་ཡོད་པ་དང་། དེ་རྗེས་སྲིད་སྐྱོང་མཆོག་གིས་དམ་འབུལ་མཛད་སྒོའི་ཐོག་བཀའ་སློབ་ཕྱིར་ཕེབས་བྱུང་བའི་ནང་། འཕྲལ་སེལ་དགོས་པ་ཆུང་ངུ་ཞིག་ལ་དམིགས་ནས་ཆོས་ལུགས་འཐེན་འཁྱེར་ལྟ་བུ་དང་། དེ་གའི་ལུང་ཚན་གྱི་འཐེན་འཁྱེར་ལྟ་བུ་བྱས་ན། དངོས་གནས་བློ་ཆུང་ཕན་བཏགས་ཟེར་བ་དེ་ཆགས་རྒྱུ་རེད། ཡག་པོ་རྩ་བ་ནས་མེད། དེར་བརྟེན་ང་ཚོ་ཆོལ་ཁ་གསུམ་པོ་འདི་སྐྱིད་ན་སྐྱིད་སྐྱིད་དང་སྡུག་ན་སྡུག་སྐྱིད་བྱས་ནས། ང་ཚོ་སྐྱིད་སྡུག་མཉམ་མྱོང་བྱས་ནས་ཡིན་མ་གཏོགས། ང་ཚོ་འདིར་ཆོལ་ཁའི་དབྱེ་བ་ཕྱེ་ནས། དེ་འདྲ་ནམ་ཡང་མ་འོང་བ་ཞིག་བྱེད་དགོས་པ་ཁྱེད་རང་ཚོ་ཚང་མས་སེམས་ནང་ཞོག་ཞེས་སོགས་དང་། དེ་རིང་གི་མཛད་སྒོ་རུ་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་གི་སྤྱི་ཁྱབ་བློན་ཆེན་གོང་མ་གྲོས་ཚོགས་འཐུས་མི་ཤྲི་མུ་ཁུད་མི་ཐི་མཆོག་མགྲོན་གྱི་གཙོ་བོར་ཕེབས་ཤིང་། མཛའ་བརྩེ་ལྡན་པའི་འཚམས་འདྲིའི་ངང་བོད་མིའི་རྩོད་པ་རྣམས་ལ་རྒྱབ་སྐྱོར་རྔམ་སྟོན་གྱིས་བོད་མིའི་གནས་ཚུལ་རྣམས་རྒྱ་གར་གཞུང་ལ་སྙན་སྒྲོན་ཞུ་ཆོག་པ་སོགས་གསུངས་འདུག། བོད་པའི་མང་གཙོའི་ཀ་བ་གསུམ་དང་ཕྱི་ནང་གི་སྐུ་མགྲོན་མི་མང་སྟོང་ཚོའི་འདུ་འཛོམས་དེའི་ཐོག་གཟེངས་རྟགས་ཁག་ཅིག་གསོལ་སྩལ་དང་། བོད་ཀྱི་ཟློས་གར་ཚོགས་པ་གཙོ་བོར་གྱུར་པའི་སློབ་ཕྲུག་དང་ཚོགས་ཁག་ཁག་ཅིག་གིས་གླུ་གར་གྱི་རྟེན་འབྲེལ་ཕུལ་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ས་རྒྱ་གར་རྡ་རམ་ས་ལའི་གཙུག་ལག་ཁང་དུ་ཐག་རིང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་ཆེད་བཅར་ཞུས་པའི་དད་ལྡན་པ་རྣམ་པ་ལ་ཐུགས་རྗེ་ཆེན་པོའི་བཀའ་དབང་གསོལ་སྩལ་གྱི་ངང་ཨེ་ཤི་ཡའི་དད་ལྡན་རྣམ་པ་དང་ད་རེས་ཀྱི་ཉིན་བཞིའི་ཆོས་འབྲེལ་གྲུབ་པ་གནང་འདུག། གཟའ་འཁོར་འདིའི་འདས་པའི་ཉིན་བཞི་པོའི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སྟེང་འོག་གཉིས་སུ་གླིང་ཆེན་ཨེ་ཤི་ཡའི་ལྷོ་ཤར་རྒྱལ་ཁབ་ཨིན་ཌོ་ནེ་ཤི་ཡ། ཀོ་རི་ཡ། མ་ལེ་ཤི་ཡ། སིང་ག་ཕོར། ཐའི་ལེན། ཝེད་ནམ་སོགས་ནས་རྒྱ་གར་བྱང་ཕྱོགས་ཀྱི་ཧི་མ་ལ་ཡའི་འདབས་ཀྱི་གྲོང་ཁྱེར་དེར་༸གོང་ས་མཆོག་གི་ཞལ་སྔ་ནས་གསུང་ཆོས་ཞུ་བར་ཆེད་བཅར་ཞུས་པའི་དད་ལྡན་པ་ཚོ་གཙོ་བོར་གྱུར་བའི་བོད་མི་སེར་སྐྱ་རྒན་གཞོན་དང་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་པའི་མི་སྟོང་ཚོ་ཁ་ཤས་འདུ་ཚོགས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་གསུང་ཆོས་ཞུས་འདུག། I love this kind of gatherings. ཧྥི་ལི་པིན་ནས་བཅར་བའི་ཨར་ནེ་སྟོ་ཝེ་ལ་མོར་གྱིས་གསར་འགོད་པར་གསུངས་པར། འདུ་ཚོགས་འདི་ལྟར་ལ་ང་ནི་ཧ་ཅང་དགའ་གི་འདུག། དེ་ལྟར་ངོས་རང་ཧྥི་ལི་པིན་ནས་ཡིན་ཞིང་ནང་པ་སངས་རྒྱས་པ་དང་ཏཱ་ལའི་བླ་མ་མཆོག་གི་གསུང་ཆོས་ཐོས་བསམ་ཞུ་འདོད་ཡོད་པས་ཨ་འདྲ། Understanding. Yeah. ༸གོང་ས་མཆོག་གིས་ད་རེས་སྐལ་ལྡན་དད་ལྡན་པ་རྣམས་ལ་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་ནས་ལྔ་པ་བར་བཀའ་ཁྲིད་མཛད་ཅིང་། ཁ་ས་ད་རེས་ཀྱི་ཆོས་འབྲེལ་དེ་རེ་ཞིག་གྲུབ་པ་གནང་དུས་དགེ་བསྙེན་གྱི་ཉམས་ལེན་དང་བྱང་ཆུབ་སེམས་དཔའི་སྤྱོད་པའི་ཉམས་ལེན་འཕེལ་བའི་སྡོམ་པ་འབོགས་ཆོག་དང་། ད་དུང་དགེ་སློང་མ་དཔལ་མོའི་ལུགས་ཀྱི་སྤྱན་རས་གཟིགས་ཐུགས་རྗེ་ཆེན་པོའི་བཀའ་དབང་བཀའ་དྲིན་སྩལ་གནང་ཞིང་། སྐལ་ལྡན་ཆོས་ཞུ་བ་རྣམས་ཀྱིས་༸གོང་ས་མཆོག་ལ་མགོན་པོ་གང་ཉིད་བསྟན་འགྲོའི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་གསོལ་འདེབས་དྲག་པོའི་རྟེན་འབྲེལ་དང་བརྟན་བཞུགས་དབྱིན་སྐད་ནང་བསྟར་འབུལ་ཞུས་འདུག། གླིང་ཆེན་ཨེ་ཤི་ཡའི་ཡུལ་གྲུ་ཁག་ནས་སྐལ་ལྡན་དད་ལྡན་པ་རྣམས་ཀྱིས་ཐག་རིང་གི་འགྲིམ་འགྲུལ་ལ་མ་འཛེམས་པར་བཞུགས་སྒར་དུ་ཆེད་བཅར་ཞུས་ཏེ་༸གོང་ས་མཆོག་གི་ཞལ་སྔ་ནས་ལོ་ལྟར་བཀའ་ཆོས་བཀའ་དབང་གསོལ་འདེབས་ཞུས་པ་འདི་ལྟར་ནི་ད་ལོ་ལོ་10་པ་ཙམ་ཆགས་ཀྱི་འདུག། ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨ་རིའི་སྲིད་འཛིན་གྱི་ངོ་བོ་ནས་ཨེ་ཤི་ཡའི་ཕྱོགས་སུ་འཚམས་འདྲི་མཐའ་མ་གནང་བཞིན་པ་རེད། ད་ལྟ་རྒྱ་ནག་གི་ཤར་རྒྱུད་གྲོང་ཁྱེར་ཧང་ཀྲོའུ་གི་གྲོང་ཁུལ་ཁག་ཅིག་ཏུ་འགྲུལ་བཞུད་སོགས་བཀག་ཅིང་ཁྲོམ་ལམ་ཁག་ཏུ་ཉེན་རྟོག་དཔུང་དམག་ཕོན་ཆེ་བཀོད་སྒྲིག་ཡོད་པ་ནི། གནངས་ཉིན་ཕྱི་ཟླ་9་པའི་ཚེས་པ་4་དང་5་ལ་གྲོང་ཁྱེར་དེ་རུ་རྒྱ་ནག་གཞུང་གི་རྒྱལ་སྤྱིའི་དབུ་ཁྲིད་ཀྱི་ཚོགས་འདུ་ཞིག་སྣེ་ལེན་ཞུ་ཡི་ཡོད་པ་དེའི་སླད། རྒྱ་ནག་གཞུང་གི་གྲ་སྒྲིག་ཧ་ཅང་རྒྱས་པོ་དང་ཟབ་པོ་ཞིག་གི་ཆ་ཤས་ཡིན་འདུག། ཚོགས་འདུ་དེར་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་འཇར་མ་ནིའི་སྲིད་བློན་ཨང་གེ་ལ་མར་ཁལ་ལ་སོགས་རྒྱལ་སྤྱིའི་དབུ་ཁྲིད་ཕེབས་འཆར་ཡོད་པ་དང་། ཚོགས་འདུ་དེ་ནི་འཛམ་གླིང་འདིའི་ནང་དཔལ་འབྱོར་གྱི་རྒྱ་ཁྱོན་དང་སྟོབས་ཤུགས་སོགས་ཀྱི་ཐད་ནས་ཆེ་ཁག་ཆགས་པའི་རྒྱལ་ཁབ་དང་ཡུ་རོབ་མཉམ་འབྲེལ་ལྟ་བུ་མཉམ་འབྲེལ་བཅས་ཁྱོན་ཚོགས་མི་20་ས་རྒྱལ་སྤྱི་ཡོངས་ཁྱབ་ཀྱི་དངུལ་དང་དཔལ་འབྱོར་གནད་དོན་བརྟན་ཚུགས་སླད། བསྐྱར་ཞིབ་དང་ཆེས་མཐོའི་བགྲོ་གླེང་གནང་པའི་ཚོགས་འདུ་ཞིག་ཡིན་ཞིང་། སྲིད་དོན་མཁས་པ་ཇཱན་ཕི་ཡར་ཁ་པ་སི་ཏན་ལྟ་བུས་འགྲེལ་བཤད་བསྐྱོན་གསལ་ལ། The G20 rising power to demonstrate. G20་ཚོགས་འདུ་རྒྱ་ནག་གཞུང་གིས་འདི་ལྟར་སྣེ་ལེན་གནང་དུས་རྒྱ་ནག་གཞུང་ལ་རང་ཉིད་མངའ་དབང་རྒྱས་བཞིན་པའི་རྣམ་པར་འགོ་ཁྲིད་པའི་ནུས་པ་ལྡན་པ་རྔམ་སྟོན་བྱས་པའི་གོ་སྐབས་ཆགས་པ་རེད། དེ་འབྲེལ་ནས་འཛམ་གླིང་གི་དཔལ་འབྱོར་དང་ཆབ་སྲིད་བསྐྱར་སྒྲིག་ལ་རྒྱ་ནག་གི་ཐེ་བྱུས་འབྱུང་སྲིད་པར་གྱུར་པ་དབྱེ་ཞིབ་གནང་གི་འདུག། ཨ་རིའི་སྲིད་འཛིན་ཨོ་བྷ་མས་ཁ་ས་ཁ་ཉིན་ཕ་སི་ཕིག་རྒྱ་མཚོའི་ནང་ཡོད་པའི་ཨ་རིའི་མངའ་སྡེ་ཧ་ཝའི་སོགས་སུ་སྲིད་པ་འདིའི་གནམ་གཤིས་དང་། རྒྱ་མཚོ་སོགས་རང་བྱུང་སྐྱེ་ཁམས་མ་ཉམས་གཅེས་ཉར་ཡོང་དོན་འཚམས་འདྲི་ཁག་ཅིག་གནང་བ་དང་། As powerful as the United States is immune from a changing climate. དེ་རིང་གཟའ་པ་སངས་ཉིན་རྒྱ་ནག་ལ་G20་ཚོགས་འདུར་ཐོན་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གི་ལས་ཁུར་རྫོགས་པར་ཟླ་བ་5་ཙམ་ལས་ལྷག་མེད་པ་དང་། འདས་པའི་ལོ་བརྒྱད་ཀྱི་རིང་ཁོང་གིས་ཨ་རིའི་སྲིད་འཛིན་གྱི་ལས་ཡུན་དུས་སུ་སྲིད་འཛིན་ཨོ་བྷ་མས་གླིང་ཆེན་ཨེ་ཤི་ཡའི་ཕྱོགས་སུ་ཆ་སྙོམས་པའི་ཐབས་ཇུས་ཞེས་པའི་སྲིད་ཇུས་འཛིན་གནང་ཞིང་། ད་རེས་ཁོང་གིས་ཨ་རིའི་སྲིད་འཛིན་གྱི་ངོ་བོར་ཨེ་ཤི་ཡའི་ཕྱོགས་ལ་འཚམས་འདྲི་ཐེངས་11་པ་དང་མཐའ་མ་ཆགས་ཀྱི་ཡོད་པ་རེད། འདིའི་སྐབས་ཁོང་གིས་པ་སི་ཕིག་རྒྱ་མཚོའི་མུ་ཁྱུད་རྒྱལ་ཁབ་12་ནང་ཁུལ་ཚོང་དོན་གྲོས་མཐུན་གྱི་ལས་འཆར་དེ་གཏན་འབེབས་ཡོང་དོན་ཤུགས་སྐྱོན་གནང་འཆར་འདུག། རྒྱ་ནག་ཏུ་G20་ཚོགས་འདུར་སྲིད་འཛིན་ཨོ་བྷ་མ་ལ་གནད་དོན་ཁག་པོ་ཁག་ཅིག་འཕྲད་ཉེན་ཡོད་པ་དང་། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་དང་ཏུར་ཀི་གི་སྲིད་འཛིན་ཨར་དོ་ཨན། དེ་བཞིན་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་སོགས་ལ་མཇལ་འཕྲད་གནང་དགོས་པ་དང་། རྒྱ་ནག་དང་ཡིན་ན་དྲ་ཐོག་གི་བྱེད་སྒོ་ཁག་དང་དཔལ་འབྱོར་བྱ་གཞག་ལག་ལེན་བྱེད་སྟངས། ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་རྒྱ་ནག་གི་དྲག་ཤུལ་ཅན་གྱི་བྱེད་སྒོ་སོགས་ཀྱི་ཐད་བཀའ་མོལ་གནང་དགོས་ཀྱི་འདུག། ཆོས་དད་རང་དབང་གི་ཐད་ལ་ཨ་རིའི་དམིགས་བསལ་ལྷན་ཚོགས། USCIRF་གིས་སྲིད་འཛིན་ཨོ་བྷ་མ་ལ་འབོད་སྐུལ་གནང་ནས་རྒྱ་ནག་ཏུ་ཕེབས་དུས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱ་ནག་གཞུང་གི་འོག་ཏུ་ཆོས་དད་རང་དབང་གོད་ཆག་སོང་བཞིན་པ་བློ་འཚབ་གླེང་གནང་ནས། ཆོས་དང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པའི་མི་རྣམས་རང་དབང་གློད་གྲོལ་གཏང་དགོས་པ་སྐུལ་ལྕག་གནང་དགོས་པ་ཞུས་འདུག། རྒྱ་ནག་ཏུ་ཚོགས་འདུ་དེ་ཚར་བ་དང་སྲིད་འཛིན་ཨོ་བྷ་མས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ལའོ་སི་ལ་ཕེབས་ཀྱི་ཡོད་པ་དང་། དེ་ནི་ལའོ་སི་ལ་ཨ་རིའི་སྲིད་འཛིན་ཕེབས་པ་ཐེངས་མ་དང་པོ་ཆགས་ཀྱི་འདུག། འདི་སྐབས་ཧང་ཀྲོའུ་རུ་འཚང་ཁའི་གུ་དོག་པོ་མི་ཡོང་བ་དང་གྲོང་ཁྱེར་གྱི་མཁའ་རླུང་གཙང་མ་སོགས་ཡོང་བའི་སླད་དུ་ཉེ་འཁོར་དང་བཅས་པར་བཟོ་གྲྭ་བརྒྱ་ཕྲག་མང་པོ་རེ་ཞིག་རྒྱ་ནག་གཞུང་གིས་ལས་མཚམས་བཅད་ཅིང་། གྲོང་མི་བགྲེས་པ་ཚོ་ལ་དབྱིན་སྐད་ཕྲན་བུ་བསླབ་པ་དང་། ཡང་གྲོང་མི་མང་པོ་ས་ཕྱོགས་གཞན་ལ་ཡུལ་སྐོར་སོགས་ལ་ཐོན་དོན་གཅིག་པུར་རྒྱ་ནག་གཞུང་གིས་ཨ་སྒོར་དུང་ཕྱུར་15་ཙམ་བཏང་པའི་གནས་ཚུལ་ཐོན་གྱི་འདུག། ཧང་ཀྲོའུ་གི་ལོ་ན་20་ར་སླེབས་པའི་གྲོང་མི་ཀྲང་ཆིན་གྱིས་བརྗོད་པར། 多吧，然后并且 སྡེ་ཁུལ་གཙང་དུ་ཞེ་དྲག་སོང་པ་ལྟ་བུ་ཚོར་གྱི་འདུག་ཟ་ཁང་མང་པོ་ཞིག་སྒོ་བརྒྱབ་འདུག་དེ་ད་གས་མི་འདུག་ཉེན་རྟོག་དཔུང་དམག་ཧ་ཅང་གི་མང་པོ་འདུག་གཞན་གང་ཚོར་གྱི་མི་འདུག་ཞེས་བརྗོད་འདུག་རྒྱ་ནག་གཞུང་གི་འོག་ཏུ་རྒྱལ་ཁབ་གཅིག་ལ་ཆབ་སྲིད་ལམ་ལུགས་ཐ་དད་ཀྱི་ཚུལ་དུ་ཡོད་པའི་ཧོང་ཀོང་དུ་རེས་གཟའ་ཉི་མའི་ཉིན་གྲོང་ཁྱེར་དེའི་གྲོས་ཚོགས་འཐུས་མིའི་འོས་བསྡུ་ཡོད་པ་དང་། ད་ལོ་ཧོང་ཀོང་གི་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྐབས་སུ་རྒྱ་ནག་ནས་རང་བཙན་གཙང་མ་བྱ་དོན་གྱི་གླེང་གཞི་ཇེ་མང་དུ་སོང་པ་སོགས་ཀྱི་གནས་ཚུལ་ཐོན་པ་ཞིག་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ལོ་2014་ལོར་ཧོང་ཀོང་གི་ནང་དུ་དམངས་གཙོ་དོན་གཉེར་བ་ཚོས་སྣེ་ཁྲིད་དེ་ལས་འགུལ་ཆེན་མོ་དེ་བྱུང་བའི་རྗེས་སུ། ཧོང་ཀོང་གྲོས་ཚོགས་འཐུས་མིའི་འོས་འདེམས་ཐེངས་དང་པོ་དེ་བྱེད་བཞིན་ཡོད། འདི་ནི་ཕྱི་ལོ་1997་ལོར་ཧོང་ཀོང་དེ་དབྱིན་ཇིའི་མངའ་ཁོངས་ནས་རྒྱ་ནག་གིས་རྩིས་ལེན་བྱས་པའི་རྗེས་སུ། ཧོང་ཀོང་མི་མང་གི་ཁྲོད་དུ་རྒྱ་ནག་དང་ལོགས་སུ་ཐོན་རྒྱུ་གི་རང་བཙན་གྱི་འབོད་སྒྲ་ཇེ་ཆེར་འགྲོ་བཞིན་པའི་སྐབས་ཤིག་འཁེལ་ཡོད། ཟླ་འདིའི་ཚེས་4་སྟེ་གནངས་ཉིན་གཟའ་ཉི་མ་གི་ཉིན་ལ་ཧོང་ཀོང་གྲོས་ཚོགས་འཐུས་མི་ཡོངས་ལས་འཐུས་མི་35་མི་མང་གིས་འོས་འདེམས་བྱེད་བཞིན་ཡོད་ལ། དེ་ཚོའི་ཁྲོད་དུ་ད་ལྟ་ཆབ་སྲིད་ཚོགས་པ་འདྲ་མིན་ནས་འོས་མི་ལངས་མཁན་214་ཡོད་འདུག་གཟའ་འཁོར་སྔོན་མའི་གཟའ་མཇུག་ལ་དམངས་གཙོའི་དོན་གཉེར་བའི་སྤྱི་འབངས་ཆབ་སྲིད་ཚོགས་པ་གི་འོས་མི་ཁློ་ཌི་ཡ་མོ་ཡིས་མི་མང་གི་རྒྱབ་སྐྱོར་ཡོང་བ་ལ་དྲིལ་བསྒྲགས་གཏམ་བཤད་བྱེད་བཞིན་པ་རེད། ང་ཚོས་ང་ཚོའི་མ་འོངས་པ་དེ་རང་ཐག་རང་གཅོད་བྱ་དགོས། དེའི་རྒྱུ་མཚན་གཙོ་བོ་ཡིན་ན་ཡང་། རྒྱ་ནག་གཞུང་གིས་རང་གིས་ཁས་ལེན་བྱས་ཡོད་པ་རྣམས་རྩིས་མེད་དུ་བཏང་སྟེ། ཧོང་ཀོང་གི་ནང་གི་མི་རབས་གཅིག་ལས་མང་བ་ལ་ཉེས་ཆད་བཅད་ཡོད་རྒྱུ་གི་ཚོར་བ་བྱུང་གི་ཡོད། ངས་བསམ་བློ་བཏང་ན་ཧོང་ཀོང་གི་རང་བཙན་གནད་དོན་གླེང་སློང་བྱ་རྒྱུ་ནི་མ་རུང་བ་ཞིག་ཏུ་འདོད་གི་མེད། བྱ་རྒྱུ་ནི་མ་རུང་བ་ཞིག་ཏུ་འདོད་གི་མེད། གཞན་ཡང་ད་ལོའི་དབྱར་ཁ་ལ་ཧོང་ཀོང་འོས་བསྡུ་ལྷན་ཁང་གིས་རང་བཙན་གྱི་ལྟ་བ་འཛིན་མཁན་གྱི་འོས་མི་དྲུག་འོས་ཁུངས་ནས་ཕྱིར་ཕུད་བཏང་ཡོད་པ་རེད། དེ་ནི་ཧོང་ཀོང་གི་འོས་བསྡུ་ལྷན་ཁང་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་བཞིན་པ་གི་ཚོད་དཔག་གིས། གྲོས་ཚོགས་འཐུས་མི་གི་འོས་མི་ལ་ལངས་མཁན་ཚོས་ཧོང་ཀོང་དེ་རྒྱ་ནག་དང་ཁ་འབྲལ་ཐབས་མེད་པ་གི་ལྟ་ཚུལ་འཛིན་དགོས་པ་ནི་འོས་མིའི་ཆ་རྐྱེན་དུ་བརྩི་བཞིན་པའི་རྣམ་པ་ཤུགས་ཆེན་པོ་མངོན་བཞིན་པ་རེད་འདུག་དེར་མ་ཟད། གཟའ་མིག་དམར་གྱི་ཉིན་ལ་ཧོང་ཀོང་ས་གནས་སྲིད་གཞུང་གིས་བསྐྱར་དུ་འོས་མི་ཚོའི་ནང་དུ་ཧོང་ཀོང་རང་བཙན་གྱི་དྲིལ་བསྒྲགས་བྱེད་མཁན་ཡོད་ན། དེ་ཚོ་ལ་འགལ་རྐྱེན་བཟོ་རྒྱུ་གི་ཉེན་བརྡ་བཏང་ཡོད་པ་རེད། ཧོང་ཀོང་ས་གནས་རང་སྐྱོང་སྲིད་གཞུང་གི་བདེ་སྲུང་འགན་འཛིན་ཟུར་པ་ལིའུ་ཧྲི་ཡི་ནི་ཡོངས་གྲགས་ཀྱིས་རྒྱ་ནག་ལ་རྒྱབ་སྐྱོར་དང་། ཧོང་ཀོང་དེ་རྒྱ་ནག་དང་ཁ་འབྲལ་ཐབས་མེད་པ་འདོད་མཁན་ཞིག་ཡིན་འདུག་ཐེངས་འདིར་མོ་གྲོས་ཚོགས་འཐུས་མིའི་འོས་མིར་ལ་ལངས་བཞིན་པ་ཡིས། ཧོང་ཀོང་གཞུང་འབྲེལ་མིན་ནས་ད་ལྟ་ད་དུང་ཡིན་ན་ཡང་གྲོས་ཚོགས་འཐུས་མིའི་རྐུབ་སྟེགས་དང་འཚང་ཁ་བྱེད་བཞིན་པ་ཞིག་མཚོན་གྱི་ཡོད་པ་རེད། We get all our water from the mainland. Most of our fresh food from the ང་ཚོའི་ཆུའི་འགོ་ཁུངས་ཡང་རྒྱ་ནག་སྐམ་ས་ཡིན། ང་ཚོའི་ཤིང་ཏོག་རྣམས་ཀྱང་རྒྱ་ནག་སྐམ་ས་ནས་ཡོང་གི་ཡོད། ང་ཚོའི་ཁང་བརྩེགས་ཁག་གི་རྒྱུ་ཆ་རྣམས་ཀྱང་རྒྱ་ནག་སྐམ་ས་ནས་ཡོང་གི་ཡོད། ང་ཚོའི་ཚོང་ལས་ཀྱི་འགོ་ཁུངས་ཀྱང་རྒྱ་ནག་སྐམ་ས་ཡིན། རྒྱ་ནག་སྐམ་ས་མེད་ན་ཧོང་ཀོང་གནས་ཐུབ་ཀྱི་མ་རེད། I don't think Hong Kong can survive without the mainland. དེ་ནས་ཡང་ཧོང་ཀོང་གི་གྲོས་ཚོགས་འཐུས་མི་ལས་ཐོག་དམངས་གཙོ་ཚོགས་པ་གི་ཨེ་མི་ལི་ལོ་ནི། སྤྱི་ལོ་1997་ལོ་ལ་ཧོང་ཀོང་དེ་རྒྱ་ནག་གིས་རྩིས་ལེན་བྱས་པའི་རྗེས། ད་ལྟ་ནི་ཧོང་ཀོང་གི་ཆེས་མུན་ནག་གི་དུས་སྐབས་ཤིག་ཡིན་པ་ལ་ངོས་འཛིན་བྱེད་མཁན་ཅིག་རེད་འདུག The city is completely split asunder. རྒྱ་ནག་གཞུང་དང་ཧོང་ཀོང་ས་གནས་རང་སྐྱོང་གི་སྤྱི་ཁྱབ་ལི་ཁྲུང་ཡུང་བཅས་ཀྱིས་ཧོང་ཀོང་དེ་དུམ་བུར་མང་པོ་ལ་གཏོང་གི་འདུག་ཧོང་ཀོང་ས་གནས་རང་སྐྱོང་སྲིད་གཞུང་གིས་ཧོང་ཀོང་མི་མང་གི་བསམ་ཚུལ་ལ་ཉན་འཇོག་བྱེད་གི་མེད་པར། ཧོང་ཀོང་བ་ཧ་ཅང་མང་པོ་ལ་ཚོར་བ་ཤུགས་ཆེན་པོ་ཡོད། རྒྱ་ནག་གཞུང་གིས་ཧོང་ཀོང་མི་མང་ལ་དམངས་གཙོ་འོས་འདེམས་བྱ་རྒྱུར་བཀག་འགོག་བྱེད་གི་ཡོད། དེའི་རྐྱེན་གྱིས་ཧོང་ཀོང་མི་མང་ཧ་ཅང་གི་བློ་ཕམ་བྱུང་བ་དང་རེ་ཐག་ཆད་གི་ཡོད་ལ། ཁོང་ཁྲོ་ཡང་ཆེན་པོ་ལངས་བཞིན་པ་རེད། So people feel very, very angry, desperate and hopeless. དེ་ནས་ད་ལྟ་གྲོས་ཚོགས་འཐུས་མི་གི་འོས་མིའི་ཁོངས་སུ་མཉམ་ཞུགས་བྱེད་མཁན་གཅིག་ནི་ཧོང་ཀོང་གི་ནང་དུ་ཆར་གདུགས་ཀྱི་དམངས་གཙོའི་ལས་འགུལ་སྤེལ་མཁན་སློབ་ཕྲུག་ཚོགས་པ་གིས་གསར་དུ་བཙུགས་པའི་དམངས་གཙོ་རྒྱུན་སྐྱོང་ཚོགས་པ་གི་འཐུས་མི་ཡིན་པ་རེད། འདི་ནི་ཧོང་ཀོང་ནང་གི་གྲོས་ཚོགས་འཐུས་མིར་ལངས་བཞིན་པའི་འོས་མིའི་ཁྲོད་ཀྱི་ཁ་བཏགས་གསར་བ་ཞིག་ཡིན་པ་རེད་ལ། ཁོང་ཚོའི་གྲོས་ཚོགས་འཐུས་མི་གི་འོས་མི་ནི་དམངས་གཙོ་ལས་འགུལ་བ་ལོ་ན་23་ཡིན་པ་ནཱ་ཐན་ལོ་ཡིན་པ་རེད་འདུག་ད་ལྟ་ཧོང་ཀོང་གི་ནང་དུ་དམངས་གཙོ་དང་རང་བཙན་གྱི་བསམ་ཚུལ་ཤུགས་ཆེན་པོ་བྱུང་བཞིན་པ་ལ་བརྟེན་ནས། ཧོང་ཀོང་གི་ཆབ་སྲིད་དབྱེ་ཞིབ་པ་སྐད་གྲགས་ཅན་ཇོ་སེ་ཧྥུ་ཁྲིན་ཡིས་སྡོམ་ཚིག་འདི་འདྲ་ཞིག་བརྒྱབ་འདུག It may well strengthen the chance of the re-election. ད་ལྟའི་ཧོང་ཀོང་གི་སྣང་ཚུལ་ལས་ཧོང་ཀོང་གི་ནང་དུ་ལོ་རྗེས་མ་གི་སྤྱི་ཁྱབ་འོས་འདེམས་ཀྱི་སྐབས་ལ། ད་ལྟའི་སྤྱི་ཁྱབ་ལུང་ཁྲུང་ཡིས་བསྐྱར་དུ་བསྐོ་འཇོག་བྱ་ངེས་ལ། དེ་ལྟར་བྱུང་ཚེ། སྔོན་མ་ཕྱི་ལོ་2003་གི་ལོ་ལ་ཧོང་ཀོང་གྲོས་ཚོགས་ནང་རྒྱབ་སྐྱོར་དང་མོས་མཐུན་མ་བྱུང་བར་ལྷག་ཡོད་རྒྱུ་གི་རྒྱལ་ཁབ་མགོ་རྟིང་སློག་མཁན་ལ་རྒོལ་རྡུང་གི་རྩ་ཁྲིམས་ཨང་23་པ་ཞེས་པ་གི་ཁྲིམས་འཆར་དེ་བསྐྱར་གླེང་བྱ་ངེས་པ་རེད་ལ། ཧོང་ཀོང་དེ་ཡང་རྒྱ་ནག་གིས་རེ་བ་བྱེད་བཞིན་པ་གི་ཧོང་ཀོང་ཞིག་ཏུ་འགྱུར་ངེས་པ་རེད། སྤྱིར་བཏང་ཧོང་ཀོང་གི་ནང་དུ་གྲོས་ཚོགས་འཐུས་མི་70་ཡོད་པ་ལས། དེའི་ནང་གི་བརྒྱ་ཆ་75་ནི་ཧོང་ཀོང་གི་ཚོང་ལས་དང་ཁྲིམས་རྩོད་པ་ལ་སོགས་པ་གི་སྡེ་ཚན་སོ་སོ་གི་ནང་ནས་འོས་འདེམས་བྱེད་སྲོལ་ཡོད་པ་དང་། གྲོས་ཚོགས་འཐུས་མི་35་ནི་གཞི་ནས་མི་མང་གིས་འོས་འདེམས་བྱེད་པའི་དབང་ཆ་ཡོད་པ་རེད། ད་ལྟ་ཡིན་ན་ཧོང་ཀོང་གྲོས་ཚོགས་འཐུས་མི་གི་ནང་དུ་དམངས་གཙོའི་དོན་གཉེར་བ་གྲོས་ཚོགས་འཐུས་མི་27་ཡོད་པས། ཧོང་ཀོང་གྲོས་ཚོགས་ནང་གི་ཁྲིམས་གསར་བཟོ་སོགས་ལ་དགག་བྱ་བྱ་ཐུབ་ཀྱི་ཡོད་ཀྱང་། ཐེངས་འདིའི་འོས་བསྡུ་གི་ནང་དུ་སྔར་ལྟར་དམངས་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མིའི་གྲངས་ཀ་ལ་འགྱུར་བ་འགྲོ་མིན་ནི་གནད་འགག་ཆེ་ཤོས་དེ་ཡིན་པ་རེད་འདུག་ ལྷོ་གླིང་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་ཆེ་ཁག་གཉིས་ཀྱི་ནང་ལ་མའོ་ཙེ་ཏུང་ལ་དྲན་གསོ་དང་ཆེ་བསྟོད་ཀྱི་འཁྲབ་སྟོན་རྒྱ་ཆེ་ཞིག་སྤེལ་ཐབས་བྱུང་བ་དང་། དེ་ལ་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་བོད་པ་ཁག་ཅིག་གིས་ངོ་རྒོལ་ཤུགས་ཆེ་གནང་པའི་རྗེས་ལ། གྲོང་ཁྱེར་སྲིད་གཞུང་གི་འདུ་འཛོམས་དེ་གཟའ་འཁོར་འདིའི་ནང་ཕྱིར་འཐེན་བྱས་པའི་གནས་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨོ་སི་ཁྲུ་ལི་ཡ་ནང་ཡོད་པའི་རྒྱ་མི་རིགས་ཁག་གིས་བདུན་ཕྲག་རྗེས་མ་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་ཆེ་ཤོས་མེལ་བྷན་དང་སིད་ནི་གཉིས་ཀྱི་ནང་རྒྱ་ནག་གི་དེ་སྔའི་འགོ་ཁྲིད་མའོ་ཙེ་ཏུང་ལ་དྲན་གསོ་དང་ཆེ་བསྟོད་ཞུ་བའི་རོལ་དབྱངས་འདུ་འཛོམས་ཀྱི་འཁྲབ་སྟོན་བྱེད་སྒོ་རྒྱ་ཆེ་ཞིག་བྱ་རྒྱུའི་འབད་རྩོལ་ཧ་ཅང་གི་ཆེན་པོ་ཞིག་བྱས་ཡོད་ཀྱང་། མའོ་ཡི་སྲིད་དབང་གི་འོག་སྡུག་སྦྱོང་མནར་གཅོད་ཕོག་མཁན་རྒྱ་མི་རིགས་ཁག་དང་བོད་མི་ཁག་གིས་མི་ས་ཡ་མང་པོ་དམར་གསོད་གཏོང་མཁན་ལག་དམར་བ་ཞིག་ལ་རང་དབང་དང་དམངས་གཙོར་སྐུལ་འདེད་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་མཁན་ཨོ་སི་ཁྲུ་ལི་ཡའི་ནང་དེ་འདྲའི་རོལ་དབྱངས་འདུ་འཛོམས་ཀྱི་བྱེད་སྒོ་བྱེད་འཇུག་རྒྱུ་དེ་ནི་ཨོ་སི་ཁྲུ་ལི་ཡ་རྒྱལ་ཁབ་ཀྱིས་སྲོག་རྩར་བཟུང་བའི་རྩ་དོན་ཁག་དང་ཡོངས་སུ་རྒྱབ་འགལ་ཆགས་ཀྱི་ཡོད་པའི་ངོ་རྒོལ་ཤུགས་ཆེན་བྱས་པར་བརྟེན་ནས། ད་ཆ་མའོ་ཆེད་ཀྱི་རོལ་དབྱངས་འདུ་འཛོམས་ཀྱི་འཁྲབ་སྟོན་བྱེད་སྒོ་དེ་བཞིན་ཕྱིར་འཐེན་བྱེད་དགོས་པ་བྱུང་ཡོད་འདུག་དེ་ཡང་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཁྲུ་ལི་ཡ་དང་ཨེ་ཤི་ཡ་ཁུལ་གྱི་སྤྱི་འཐུས་གདོང་འདུས་སྐལ་འཛོམས་ལགས་ཀྱིས། ད་དེ་རིང་ཨོ་སི་ཀྲི་ལི་ཡ་ནང་ལ་ཡོད་པའི་བོད་པ་དང་རྒྱ་མི་ཁག་ཅིག་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་བྱས་ལས་འགུལ་སྤེལ་བྱས་གྲུབ་འབྲས་ཡག་པོ་ཅིག་ཐོན་ཐུབ་རེད། རང་དབང་ལུང་པ་ཨོ་སི་ཀྲི་ལི་ཡ་ནང་ལོགས་ལ་ཨ་ནི་མའོ་ཙེ་ཏུང་གི་དྲན་གསོའི་གི་རོལ་དབྱངས་འདུ་འཛོམས་དེ་མེད་པ་བཟོས་ཐུབ་རེད། འདི་རྒྱལ་ཁ་གལ་ཆེན་པོ་ཅིག་རེད་དྲན་གྱི་འདུག་ཡང་དེ་སྔ་རྒྱ་ནག་གི་ཕྱི་འབྲེལ་མི་སྣ་དང་རྗེས་སུ་ཨོ་སི་ཁྲུ་ལི་ཡར་མགོ་བཏགས་ཞུས་པར་ངོས་འཛིན་བྱེད་ཡུལ་རྒྱ་མི་ཞིག་གིས། མའོ་ཟེར་བའི་མི་དེ་ཇི་འདྲ་ཞིག་ཡིན་བརྗོད་པའི་གནས་ཚུལ་ཨོ་སི་ཁྲུ་ལི་ཡ་ནང་ཡོད་པའི་བོད་མི་བསྟན་པ་འབྲུག་གྲགས་ཀྱིས་ངོ་དེབ་ཀྱི་ཐོག་བཀོད་པར་གཞིགས་ན། མའོ་ནི་དུས་རབས་20པའི་ནང་མི་སྡེབ་གསོད་བྱེད་མཁན་སྡུག་ཤོས་ཤིག་རེད། མའོ་ཡིས་ཉེས་མེད་མི་སེར་བསད་པའི་གྲངས་འབོར་དེ་ནི་སི་ཏཱ་ལིན་དང་ཧ་ཏི་ལ་གཉིས་ཀྱིས་མི་སྡེབ་གསོད་བྱས་པའི་གྲངས་འབོར་ཡོངས་རྫོགས་བསྡོམས་པ་ལས་ཧ་ཅང་གི་མང་བ་ཞིག་ཡིན་པ་དང་། ཁོ་པ་ནི་ཚབས་ཆེའི་ཁྲིམས་འགལ་ཉེས་ཅན་པ་ཞིག་རེད། ཡང་གདོང་འདུས་སྐལ་འཛོམས་ལགས་ཀྱིས་གྲོང་ཁྱེར་མེལ་བྷོན་སྲིད་གཞུང་གི་སྲིད་སྐྱོང་ལ་ཞུ་སྙན་ཞིག་ཕུལ་ནས། ཞུ་སྙན་གྱི་ནང་ཨོ་སི་ཁྲུ་ལི་ཡའི་བོད་མིའི་སྤྱི་ཚོགས་ཀྱི་ཚོགས་མི་མང་ཆེ་བ་ནི་མའོ་གི་འགོ་ཁྲིད་འོག་སྡུག་སྦྱོང་མནར་གཅོད་ཕོག་མྱོང་མཁན་གྱི་ཆབ་སྲིད་ཀྱི་བཙོན་པ་ཟུར་པ་ཁག་ཡིན་པར་བརྟེན། མའོ་ལ་འདི་འདྲའི་ཆེ་བསྟོད་ཀྱི་རོལ་དབྱངས་འདུ་འཛོམས་ཀྱི་འཁྲབ་སྟོན་ཨོ་སི་ཁྲུ་ལི་ཡའི་ནང་བྱ་རྒྱུ་དེ་ནི་ཤིན་ཏུ་ནས་མི་འོས་པ་ཞིག་ཡིན་པ་བཀོད་གནང་ཡོད་འདུག་རིང་མིན་ཚེས་9ཉིན་ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་ཆེ་ཤོས་དེ་གཉིས་ཀྱི་ནང་མའོ་ལ་དྲན་གསོའི་འཁྲབ་སྟོན་གྱི་རོལ་དབྱངས་འདུ་འཛོམས་ཀྱི་བྱེད་སྒོ་སྤེལ་རྒྱུར་ངོ་རྒོལ་བྱེད་མཁན་ཤུགས་ཆེན་བྱུང་བའི་རྗེས། ཨོ་སི་ཁྲུ་ལི་ཡའི་གྲོང་ཁྱེར་དེ་གཉིས་ཀྱིས་བདེ་འཇགས་ཀྱི་གནད་དོན་བརྗོད་ནས། རོལ་དབྱངས་འདུ་འཛོམས་ཀྱི་འཁྲབ་སྟོན་བྱེད་སྒོ་དེ་བཞིན་ཁ་སང་རེས་གཟའ་ཕུར་བུའི་ཉིན་ཕྱིར་འཐེན་བྱས་ནས་མེད་པ་བཟོས་ཡོད་པའི་གནས་ཚུལ་ཨོ་སི་ཁྲུ་ལི་ཡའི་གསར་ཤོག་གཙོ་བོར་གྱུར་བའི་གསར་འགྱུར་བརྒྱུད་ལམ་ཁག་གིས་སྤེལ་ཡོད་འདུག་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ཨ་རི་དང་ཁྱུ་པའི་དབར་འགྲུལ་སྐྱེལ་གནམ་གྲུའི་འགྲོ་འོང་ཞིག་འགོ་བཙུགས་ཡོད་པ་རེད། ཧྥེ་སི་བུག་གིས་ཨ་ཧྥེ་རི་ཀ་ལ་དྲ་རྒྱའི་འབྲེལ་མཐུད་ཆེ་རུ་གཏོང་དོན་གཟའ་ཕུར་བུའི་ཉིན་ཨ་རིའི་མངའ་སྡེ་ཕྷ་ལོ་རི་ཌ་ནས་བར་སྣང་ལ་གཏོང་རྒྱུའི་འཁོར་སྐར་ཞིག་གཏོང་དུས་མེ་ཤུགས་འཕུར་མདའ་དེ་འབར་གས་ཀྱིས་འཁོར་སྐར་རྩ་བརླག་སོང་བ་དང་མི་ལ་རྨས་སྐྱོན་བྱུང་མེད་པ་རེད། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ག་བོན་དུ་སྲིད་འཛིན་གྱི་འོས་བསྡུའི་རྗེས་ལ་གཟའ་འཁོར་འདིར་རྒྱལ་ས་ལི་བྷི་རི་ཝེལ་སོགས་པར་སྲིད་དོན་གྱི་དྲག་ཟིང་བྱུང་འདུག་བོད་ཀྱི་རྒྱལ་ས་ལྷ་སར་གཟའ་ཕུར་བུའི་ཉིན་ནས་ཞོ་སྟོན་དབུ་བཙུགས་འདུག VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་དྲ་རྒྱ་སོགས་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གནས་ཚུལ་རྣམས་བོད་ལ་ཐད་ཀར་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།